གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ང་ནི་སྒྲོལ་དཀར་ལྷ་མོ་ཡིན། ལྷན་རྒྱས་སྐུ་ཁམས་བཟང་། ང་ནི་བྱམས་པ་རྡོ་རྗེ་ཡིན། ལྷན་རྒྱས་ཁམས་བཟང་། ང་ནི་དབང་ཆེན་ལྷ་མོ་ཡིན། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་ནང་ང་ཚོས་མུ་མཐུད་དུ་མོ་གླུའི་སྐོར་གཏོང་རྒྱུ་ཡིན། དེ་ཡང་རྡོ་རྗེ་དཀར་ནི་ཐུན་མོང་མ་ཡིན་པའི་འཆམ་གྱི་རིགས་ཤིག་ཡིན་ལ། རྒྱ་གར་གྱི་སློབ་དཔོན་པད་མ་འབྱུང་གནས་བོད་དུ་ཕེབས་སྐོར་སྤེལ་བའི་གི་ད་གསུང་མགུར་གྱི་ཆོ་ག་ཅན་ཞིག་གི། མོ་གླུའི་དགོན་ཆེན་དུ་ལོ་རེ་ལ་རྡོ་རྗེ་དཀར་དེ་ཐེངས་གསུམ་འཆམ་བཞིན་འདུག་དེས་ན་དེ་རིང་ང་ཚོས་ཡུལ་དངོས་ནས་རྡོ་རྗེ་ཡི་གར་ལ་རྒྱུས་ལོན་ཅིག་བྱེད། རེད། གཟིགས་མོ་བ་ལྷན་རྒྱས། ཕྱི་ལོ་1925་ལོར་ཨ་རིའི་མྱུལ་དཔྱད་པ་ལོ་ཁེ་ཡིས་མོ་གླུ་དེ་འཛམ་གླིང་ཡོངས་ལ་ངོ་སྤྲོད་བྱས་རྗེས་ཤམ་བྷ་ལ་ཡི་བཤད་རྒྱུན་དེ་བྱུང་བ་རེད། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ནང་དུ་ང་ཚོས་ལོ་ཁེ་ཡི་བགྲོད་ལམ་བསྙེགས་ནས་མོ་གླུ་གི་ལོ་རྒྱུས་དང་ཁོའི་གཏམ་རྒྱུད་ལ་རྒྱུས་ལོན་ཞིག་བྱེད། དེ་རིང་གི་དགའ་ཚལ་ཚན་པའི་ནང་དུ་མོ་གླུ་བཀྲ་ཤིས་ཀྱི་གླུ་དབྱངས་ཕ་མ་ཡིན་ན་བསམ་ཞིག་དང་བཀྲ་ཤིས་ཉི་མ་ཡི་གླུ་དབྱངས་སོགས་འབུལ་རྒྱུ་ཡིན་པས་ཚང་མས་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་ འགོ་བརྩམས། ཕ་མེས་ཀྱི་གཅེས་ནོར་མཚོ། རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དེ་ཡང་རྡོ་རྗེ་དཀར་ནི་དུས་རབས་བརྒྱད་པའི་དུས་དཀྱིལ་དུ་བྱུང་བར་གྲགས་ལ། བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱིས་རྒྱ་གར་གྱི་སློབ་དཔོན་པད་མ་འབྱུང་གནས་གདན་དྲངས་ནས་བོད་དུ་ཆོས་གསུངས་པ་དང་། བོད་ཀྱི་ནང་པ་སངས་རྒྱས་པའི་གཙུག་ལག་ཁང་ཐོག་མ་སྟེ་བསམ་ཡས་གཙུག་ལག་ཁང་ཕྱག་འདེབས་སྐབས། སློབ་དཔོན་པད་མ་འབྱུང་གནས་ཀྱིས་གདོན་བགེགས་འདུལ་བར་རྡོ་རྗེ་གར་གྱི་ཆོ་ག་སྤེལ་བས་བསམ་ཡས་གཙུག་ལག་ཁང་བདེ་བླག་ངང་འགྲུབ་པར་བྱས། དེ་ཡང་དེ་རིང་ང་ཚོ་མདོ་འཛིན་པ་ཤེས་རབ་རྣམ་རྒྱལ་དང་འགྲོགས་ནས་མོ་གླུའི་དགོན་ཆེན་གྱི་རྡོ་རྗེ་གར་ལ་རྒྱུས་ལོན་ཞིག་བྱེད། རྒན་ལགས་བཀྲ་ཤིས་བདེ་ལེགས། འོ་ལགས་སོ། བཀྲ་ཤིས་བདེ་ལེགས། འོ་ཇི་ཆེ་ཨེ་ཐེ་རྒན་ལགས། འོ་དེ་མེད་ག་མེད་ཡོ། འོ་རེད་རེད་རེད། འོ་ཡ། ད་རིང་ང་ཚོ་གི་འཆམ་རྒྱུ་དེ་འཆམ་དེ་ལ་ད་ཧ་ཅང་གཟི་བརྗིད་ལྡན་པ་དེ་འདྲ་ཅིག་རེད་ལེ། རེད། དེ་འཆམ་དེ་ལ་ཅི་ཟེར་རེད། འོ་རྡོ་རྗེ་གར་ཟེར་ཡ། རྡོ་རྗེ་གར། འོ་ཡ། ཡ་ཡ་ཡ། འདི་ནི་ང་ཚོ་གི་འཆམ་གི་དང་པ་བཞག་ས་རེད། རེད་རེད། འདི་ནང་གི་དེ་རིང་གི་འཆམ་གི་སྐུ་རིམ་ཚང་མ་གི་འབག་དང་འཆམ་གི་དེ་ཚོ་ཚང་མ་འདི་ན་བཞག་ཡོད་རེད་ཨ། འོ་འདི་ཅི་གི་འབག་རེད། འདི་གི་འཆམ་དཔོན་གི་འབག་རེད་ཨ། འཆམ་དཔོན་གི་འབག་ཨ། ཡ། འདི་ན་ཚེམ་དམར། ཨོ་དེ་ནས་ཆ་གཅིག་ཆ་གཅིག་རེད་ཨ། ཨོ་ད་འཆམ་དཔོན་ ཆ་གཅིག་རེད་གཅིག་རེད། ཨ་ཡ། ཆ་གཅིག་ཆ་གཅིག་རེད། ཨོ་ཡ། ཨོ་འདི། འདི་གི་གཞས་བྲོ་རེད། གཞས་བྲོ་ལྷོ་པ། ཨོ་འདི་མཇུག་མ་དེ་འདྲ་ཞིག་རེད་ཨ། ཨོ་རེད་རེད་རེད། དེ་འཆམ་དཔོན། འདི་ཡང་འཆམ་དཔོན་ཡིན་ས་རེད། ཨོ། འཆམ་དཔོན་རྒན་པ་ཅིག་གཞས་མ་ཅིག་དེ་གི་ཤ་བ། འདི་ཤ་བ་གི། ཨོ་ཡ། འབག་ཨོ་འདི་དང་འདི་གི། དེ་གཉིས་གཅིག་པ་རེད། ཨོ་རེད་རེད་རེད། འདི། ཨོ་འདི་གི་ཅི་རེད། བ་ག་ལི་ཟེར་གི་རེད། བ་ག་ལི། ཨོ་བ་ག་ལི། ད་ལྷ་མོ་གི་རྣམ་པ་ཅིག་རེད། ལྷ་མོ་གི་རྣམ་པ། ལྷ་མོ་གི་རྣམ་པ་དེ། ཨོ་ཡ། ལགས་སོ་རྒན་ལགས། ད་དེ་རིང་ང་ཚོ་མི་ལའི་དགོན་ཆེན་ནང་གི་འཆམ་རྒྱུ་གི་འཆམ་དེ་རྡོ་རྗེ་གར་ཟེར་རེད་ལ། དེ་ནས་ད་ང་ཚོ་བོད་ཁུལ་གྱི་དགོན་སྡེ་མང་པོ་ལ་དེ་ནས་འཆམ་འཆམ་རྒྱུ་གི་སྲོལ་དེ་ཡོད་རེད། ཡིན་ན་ཡང་ད་རྡོ་རྗེ་གར་ཟེར་རྒྱུ་དེ་དེ་ཚོ་དཀོན་པོ་འདྲ་རེད། གར་ཟེར་རྒྱུ་དེ། དེ་ནས་རྡོ་རྗེ་གར་ཟེར་རྒྱུ་གི་རྒྱུ་མཚན་དེ་ཅི་ཡིན་ན། རྡོ་རྗེ་གར་ཟེར་ན་ད། རྡོ་རྗེ་གི་དོན་ན་ད་ང་ཚོ་འགྲེལ་བཤད་ཐོག་ཏུ་རྡོ་རྗེ་ཟེར་ན་སེར་བ་རེད། གར་ཟེར་ན་ང་ཚོ་ནང་ཆོས་ཀྱི་ནང་ཚན་གྱི་ཁམས་ཀྱི་ཐོག་ནས་གར་ཐིག་དབྱངས་གསུམ་དེ་འདྲ་བྱེད་ཀྱི་ཡོད་རེད། རེད་རེད་རེད། གར་ཐིག་དབྱངས་གསུམ་འདྲ་བ། ཆུ་ཚོད་གཙང་གསུམ་འདྲ་བ། ཨོ་རེད། ཐོས་གསུམ་སྒོམ་གསུམ་འདྲ་བ། ཨོ་རེད་རེད། གསུམ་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 འདྲ་དེ་འདྲ་དབྱེ་བ་བཟོ་ཡོད་རེད། ཨོ་རེད་རེད་རེད། ཨོ་དེ་གི། ཨོ་རེད། གར་ཟེར་ན་ད་ང་ཚོ་མི་ཚེ་གི་བྲོ་འཁྲབ་འདྲ་བ། ཨོ་འཆམ་འདྲ་བ། ཨོ་དེ་ཚོ་འདྲ་བ། གར་ཟེར། ཨོ་རེད། རྡོ་རྗེ་གར་ཟེར་ན་སྔགས་ཀྱི་ཐོག་ལ་རྡོ་རྗེ་གར་ཟེར། ཨོ་རེད། ང་ཚོ་ནང་ཆོས་ནང་ལ་ཡོད་པ་ཞིག་རེད། རེད། ཨོ་རེད། ནང་ཆོས་ཡི་སྔགས་ཆོས་ཀྱི་ཐོག་ལ་ཞིག་ཨོ་ལགས་སོ་ལགས་སོ། དེ་ན་ང་ཚོ་གི་རྡོ་རྗེ་གར་འདི་ཁོ་རང་གི་ད་ལོ་རྒྱུས་འབྱུང་ཁུངས་ཡིན་ན་འདྲ་ཁུངས་གཏད་ས་འདྲ་ག་འདྲ་ཡོད་རེད་རྒན་ལགས། ཨོ་དེ་གི་ལོ་རྒྱུས་ད་གནའ་སྔ་མོ་ང་ཚོ་བོད་ཀྱི་གངས་ཅན་ཞིང་ཁམས་ལ་རྒྱ་གར་ཡུལ་ནས་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུ་རྒྱུ་ཡོད་རེད་ཨ། རེད་རེད་རེད། དེ་ཡོ་རྗེའི་སྐབས་སུ་དེ་ཡོ་རྗེའི་སྐབས་སུ་ད་ང་ཚོ་གི་བོད་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ། ཨོ་ཡ། བོད་གངས་ཅན་ཞིང་ཁམས་ནས་ད་ཆོས་སློབ་དཔོན་པདྨ་འབྱུང་གནས་གདན་འདྲེན་ཞུས་ནས་ད་བོད་ཡུལ་ལ་ཆོས་འཁོར་བསྐོར་ཏེ་དེ་འདྲ་གི་གདན་འདྲེན་ཞུས་ཡོད་ཨ། རེད་རེད་རེད། དེའི་སྐབས་སུ་སློབ་དཔོན་རིན་པོ་ཆེ་ང་ཚོ་བོད་ས་ན་ཕེབས་དུས་སུ། གར་གྱི་གར་འཁྲབ་ནས་དེ་འདྲ་གི་རྣམ་པ་བསྟན་ཡོད་ཡ། ཨོ་རེད་རེད་རེད། དེ་བཞིན་ང་ཚོ་བོད་གངས་ཅན་ཞིང་ཁམས་ན་དགོན་པ་བསམ་ཡས་དགོན་པ་ཅིག་ཡོད། རེད་རེད། ཨོ་རེད། དབུ་གཙོ་ཡི་སྐབས་སུ་རྫུ་འཕྲུལ་ཅན་གྱི་སྐབས་སུ་སློབ་དཔོན་རིན་པོ་ཆེ་འདི་ལ་ཕེབས་ཡོད་རེད། ཨོ་རེད་རེད་རེད། རྫུ་འཕྲུལ་ཅན་ཅིག་གི་ཅན་མང་པོ་ཞིག་ཨོ་རེད། ཨོ་རེད་རེད་རེད། རེད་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 རེད། དུས་ཆེན་རེ་རེ་ནས་དེ་ཚོ་གི་བྲོ་འཁྲབ་ཡོད་ད་གར་འཁྲབ་ཡོད་ལོ་སུ་ཆགས་ཡོད། ཨོ་རེད་རེད་རེད། ད་ང་ཚོ་ཕྱི་གི་ལོ་རྒྱུས་དེ་ཡིན་ན་ད་སློབ་དཔོན་པདྨ་འབྱུང་གནས་དེ་བོད་ཁུལ་ལ་ཕེབས་པ་དང་དེ་ནས་ང་ཚོ་གི་ནང་ཆོས་དེ་དར་སྤེལ་གཏོང་བའི་སྐབས་སུ་ད་འདི་འདྲ་གི་འཆམ་འཆམ་རྒྱུ་གི་སྲོལ་དེ་བཏོན་པ་རེད་ཨ་རེད། དེ་ན་ང་ཚོ་མི་ལའི་ས་ཆ་ལ་ཡིན་ན་ད་མི་ལའི་དགོན་ཆེན་ལ་མཚོན་ན་ང་ཚོ་གི་རྡོ་རྗེ་གར་དེ་ནམ་ཚོད་དར་ས་རེད། ད་མི་ལའི་དགོན་པ་དེ་འཛུགས་སྐྲུན་དབུ་བརྙེས་པའི་དུས་ཆེན་ནས་ད་དེའི་ཐོག་ནས་ད་གར་དེ་བཙུགས་ཡོད་རེད། དཔེར་ན་ང་ཚོ་གི་དགོན་པ་ནང་ཆོས་རེད། ནང་ཆོས་ནང་ནས་ཡང་མདོ་སྔགས་གཉིས་ཀ་གི་ཟུང་འབྲེལ་བཟོ་ར། སྔགས་ཡོད་ན་ད་གར་ཐིག་དབྱངས་གསུམ་ཡོད་རེད། གར་ཐིག་དབྱངས་གསུམ་དེ་རྡོ་རྗེ་གར་གྱི་ནང་ཚན་ཅིག་རེད། དེ་སྔགས་དང་མདོ་གཉིས་ཀ་ཟུང་འབྲེལ་བཟོ་ཡོད་རེད། དེ་རེད། དེའི་དུས་ནས་ད་དབུ་བརྙེས་རེད། དབུ་བཙུགས་ཡོད་རེད། དེ་འདྲ་ལོ་སུ་ཆགས་ད། ད་ལོ་ག་ཚོད་ཡིན་གྱི་རེད། ད་ལོ་1956་རེད། 56་རེད་བ་ད་འདྲ་ཡོད་རེད། གཟིགས་མོ་ལྷན་རྒྱས། དེ་ཡང་རྡོ་རྗེ་གར་ནི་སི་ཁྲོན་མི་ལའི་ས་ཁུལ་གྱི་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆོ་གའི་ཁྲོད་དུ་ཆེས་ཐུན་མོང་མ་ཡིན་པ་དང་བྱིན་རླབས་ཆེ་བའི་གསང་སྔགས་གར་འཆམ་གྱི་རིགས་ཤིག་ཡིན་ལ། བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་རྡོ་རྗེ་གར་འཆམ་ལས་བྱུང་། དེ་ནི་ལུས་ངག་ཡིད་གསུམ་གྱི་གུས་པས་རང་ཉིད་ཀྱི་བགེགས་དང་བར་ཆད་སེལ་བ་དང་ལུས་སེམས་བདེ་ལ་འགོད་པའི་བྱིན་རླབས་ཅན་ཞིག་ཡིན་པས། འཁྲབ་སྟོན་པ་དང་མི་གྲངས་སོགས་ལ་རེ་བ་ནན་མོ་ཡོད། ཆོས་ལུགས་ཆོ་གའི་ངོ་མཚར་བའི་གར་སྟབས་འདི་བརྒྱུད་ནས་འཇིག་རྟེན་གྱི་གསང་བ་མང་པོ་མངོན་པར་མཚོན་ཡོད། ད་འདི་ཡིན་ན་ང་ཚོ་རྡོ་རྗེ་གར་དེ་ད་ལྷ་འཆམ་ཞིག་རེད་ལེ། ལྷ་འཆམ། ལྷ་འཆམ་ཡིན་དེ་ད་ཁོ་རང་ལ་ལྷ་ག་འདྲ་ག་འདྲ་འཆམ་གྱི་རེད། དེ་ནང་ནས་ད་ང་ཚོ་འཆམ་མཁན་དགེ་འདུན་པ་ག་ཚད་དགོས་ཀྱི་རེད། ཐོག་མ་འདི་དགེ་འདུན་པ་42་དགོས་རེད། 42་དགོས་རེད། དེ་སྣ་ཁ་དེ་24་ཡོད་རེད། སྣ་ཁ་24་དེ་རེ་རེ་ནི་ཅི་རེད་ཟེར་ན་ད་ཐོག་མ་གི་བཞི་སྤྲོ། དེ་ནས་མཚན་མ། དེ་ནས་ཆོས་འབྱུང་བཞི། དེ་ནས་རྔམ་པ་ལྷོག་པ། དེ་ཚོ་རེད། སྣ་ཁ་12་ཁ་ལ་ཡོད་རེད། 12་ཁ་ལ། ཁ་ལ། འཆམ་གི་མི་འདྲ་བ་དེ་24་ཡོད་རེད། 24། འཆམ་སྟངས་མི་འདྲ་བ། འཆམ་སྟངས་མི་འདྲ་བ་24། 24་ཡོད། ཨོ་དེ་ད་ང་ཚོ་འཆམ་པའི་དུས་སུ་ཁོ་རང་གི་མཛེས་ཞྭ་འདྲ་དང་གཟབ་གཟབ་བཟོ་དགོས་ས་ག་འདྲ་ཡོད་རེད། དཔེར་ན་འཆམ་སྣ་ཁ་རེ་རེ་རེད། ཁོ་རང་གི་འཆམ་གི་ལག་ལེན་ལག་པ་དང་རྐང་པ་འདི་འདྲ་གཅིག་དང་མི་འདྲ་བ། ད་གཡས་སྐོར་གཡོན་སྐོར་མི་འདྲ་བ། དེ་འདྲ་སྣ་ཁ་མང་པོ་ཡོད་རེད། རེད། ད་གོང་མའི་འཁོར་མི་ཆོག་པ་རེད། རེད་རེད། དཔེ་མི་འདྲ་བ་ཡོད་མང་པོ་ཡོད་རེད། ཨོ་རེད་རེད་རེད། ངས་ད་རེས་འཆམ་དང་མཇལ་དུས་ལ་རོལ་དབྱངས་པ་ད་ང་ཚོ་གི་རོལ་དབྱངས་པ་མང་པོ་ཞིག་འདུག་ལེ། རེད། དེ་ནས་ང་ཚོ་འདི་ནང་ལ་འཆམ་རྡོ་རྗེ་གར་འཆམ་འདི་ལ་ང་ཚོ་གི་ཆོས་ལུགས་ཀྱི་རོལ་ཆས་ག་འདྲ་ག་འདྲ་དགོས་ཀྱི་རེད། འདི་ན་རོལ་དབྱངས་པ་མི་གྲངས་10་དགོས་ར། རེད། དེ་སྣ་ཁ་ཅི་རེད་ཟེར་ན། དང་པོ་གི་ར་དུང་ཟེར་ར། རེད་རེད་རེད། དེ་བཞིན་དུང་། ཆུ་དུང་། རེད་རེད་རེད། དེ་རྒྱང་གླིང་། དེ་བཞིན་འབུད་ཆས། དེ་བཞིན་རྔ། རྔ་ཆེན། དེ་ཚོ་དགོས་རེད། རེད་རེད་རེད། འདི་འདྲ་ཅིག་འཆམ་ན་ད་ང་ཚོ་གི་ཚན་པ་ཅིག་འཆམ་ན་དུས་ཚོད་ག་ཚད་དགོས་ཀྱི་རེད། དུས་ཚོད་རིང་ན་ད་སྐར་མ་5། དུས་ཚོད་ཐུང་ན་སྐར་མ་3་ཡན་ཆད། སྐར་མ་5་6་དེ་འདྲ་མ་ཆད། ཚང་མ་འཆམ་ཐུབ་ན་ད་ཆུ་ཚོད་1་དང་ཕྱེད་ཀ་དེ་འདྲ་དགོས་རེད། 1་དང་ཕྱེད་ཀ་དེ་འདྲ། 1་དང་ཕྱེད་ཀ། ཡ་ཡ་ཡ། དེ་ན་ང་ཚོ་འདི་རྡོ་རྗེ་གར་དེ་མི་ལའི་དགོན་ཆེན་ནང་ལ་ལོ་གཅིག་ན་ཐེངས་མ་ག་ཚོད་འཆམ་གི་རེད། ད་ལྟ་ལོ་གཅིག་ན་ཐེངས་མ་གཉིས་འཆམ་རེད། གཅིག་འདི་རེད། བོད་ཟླ་གི་གཉིས་པ། སྨོན་ལམ་ཆོས་ཐོག་ཆེན་པོ། ཨོ་རེད་རེད་རེད། གཅིག་བོད་ཟླ་10་པ་གི་25། ཚེས་པ་25། དགའ་ལྡན་ལྔ་མཆོད་ཆེན་པོ། དགའ་ལྡན་ལྔ་མཆོད་ཆེན་མོ་ན། དེ་སྔ་མོ་འདྲ་བ་ན་ཐེངས་མ་གསུམ་འཆམ་རེད། གཉིས་པ་གི་སྨོན་ལམ་ཆོས་ཐོག་ཆེན་པོ། བརྒྱད་པ་གི་དཀྱིལ་འཁོར་ཆེན་པོ། དེ་10་པ་གི་ལྔ་མཆོད་ཆེན་པོ། དེ་སོང་། ཡ་ཡ་ཡ་ཡ། ལགས་སོ་དགེ་ལགས། ད་ང་ཚོས་རྡོ་རྗེ་གར་དེ་ངས་མཇལ་འོང་དུས། ད་ཁོ་རང་གི་འཆམ་སྟངས་དང་དེ་ཚོ་མ་འདྲ་བ། ཉིན་རེ་ཉིན་རེ་ཆ་རེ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 ་བཟོ་བརྩིས་འོང་དུས་ལས། དེ་ནི་ཁོ་ཚོ་གི་ད་འཆམ་གི་ཡིན་ན་འཆམ་སྟངས་ཡིན་ན་འབའ་ཡིན་ན་སོ་སོ་དེ་འདྲ་གི་མི་འདུག་དེ་གི་རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ཅི་ཡིན་ཟེར་ན། འཆམ་རྒྱུ་དེ་ཚང་མ་ལྷ་གི་རྣམ་པ་བསྟན་ར། ཨོ་རེད་རེད་རེད། དེ་24་གི་རིགས་དེ་ལ་ལྷ་24་གི་རྣམ་པ་བསྟན་རེད། ཨོ་རེད། ལྷ་24་གི་རྣམ་པ་འདི་ལ་འཆམ་མི་འདྲ་བ་རེད། ཁོ་རང་གི་འགྲོ་འགྲོ་སྟངས་མི་འདྲ་བ་རེད། འཁྲབ་སྟངས་མི་འདྲ་བ་རེད། རེད་འཆམ་སྟངས་མི་འདྲ་བ། རེད་རེད་རེད། ཁོ་རང་གི་གར་དེ་མི་འདྲ་བ། ཁོ་ཚོ་གི་རྐང་པ་ལག་པ་དེ་ཚོ་བྱེད་སྟངས་མི་འདྲ་བ། དེ་མ་ཚད་རིང་ཐུང་མི་འདྲ་བ། མང་ཉུང་མི་འདྲ་བ། ཨོ་ཡ་འདི་རེད། ལགས་སོ་ལགས་སོ། དགེ་ལགས་ཀྱི་དེ་སྣ་ཁ་24་ནང་ནས་སྣ་ཁ་གང་དེ་རེད་དགེ་ལགས་དེ། འཆམ་དཔོན་རེད། འཆམ་དཔོན་ཨེ་ཡིན། འཆམ་དཔོན་ཟེར་ན་ད། དཔེར་ན་ང་ཚོ་གི་24་ནང་ནས་བཞི་སྤྲོ། ཐོག་མ་བཞི་སྤྲོ། ཨོ་རེད། གཉིས་པ་མཚན་མ། ལྷོག་པ། བདུད་འཇོམས་མ། བཞི་པ་ལྔ་པ། གསུམ་པ། ཨོ་དེ་སྣ་ཁ་མང་ཡོད་རེད་ཨ། ཨོ་རེད་ཨོ་རེད། དེ་ཚང་མ་གི་འཆམ་སྟངས་ད་ཐེངས་གཅིག་འཆམ་གི་རེད། ཨོ་འཆམ་དཔོན་ཐེངས་གཅིག་འཆམ་གི་རེད་ཚང་མ། རེད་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 རེད། དེ་ན་དགེ་ལགས་ཀྱི་ཕྱག་ནང་འཛིན་རྒྱུ་གི་དེ་མཚོན་ཆ་དེ་ཅི་རེད་དགེ་ལགས། ཨོ་དེ་མཚོན་ཆ་དེ་ཚོ་ལ། ལྷ་མི་འདྲ་བ་མཚོན་ཆ་མི་འདྲ་བ་རེད། ཨོ་རེད། ད་དེ་ན་འདྲ་ན་ད་འདི་རེད་ཀ་པི་ལ། ཀ་པི་ལ། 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 དེ། དེ་ན་གི་རྡོ་རྗེ་རེད། རྡོ་རྗེ། ཨོ་ཡ་རྡོ་རྗེ། ཨོ་དེ་ཅི་རེད། ལགས་སོ། དེ་ན་དགེ་ལགས་ང་ཚོ་གི་འཆམ་དཔོན་ཡིན་དུས། ད་སྣ་ཁ་ཚང་མ་དེ་འཆམ་དགོས་ར། དེ་ནས་ཁྱོད་རང་གི་འཆམ་ས་གི་དབུས་ན་བཞུགས་དགོས་ཀྱི་རེད་ལེ། རེད་རེད། དེ་ནས་ཚང་མ་གི་ཁྱོད་རང་ལ་དཔེ་ལྟ་རྒྱུ་རེད། རེད་རེད། དེ་ན་དགེ་ལགས་ཀྱི་འཆམ་རྒྱུ་དེ་ང་ཚོ་གི་དེ་ནང་ནས་ཡག་ཤོས་དེ་ཡིན་དུས་ར། ཨོ་ཡ་ཨོ་ཡ། དེ་ནས་དགེ་ལགས་ང་ཚོ་ཚན་པ་ཐུང་ཐུང་ཅིག་འཆམ་ན་ཆོག་ས་རེད། ལགས་སོ། ལགས་སོ་ལགས་སོ། གཟིགས་མོ་ལྷན་རྒྱས། མི་ལུས་དགོན་ཆེན་དུ་ལོ་རེ་ལ་གར་འཆམ་གྱི་ཆོ་ག་ཐེངས་གསུམ་ཡོད་ལ། བཅུ་པའི་ཆོས་ཚོགས་སྐབས་ཆེས་གཟབ་རྒྱས་ཡིན། དེ་ཡང་རྡོ་རྗེ་གར་འདི་ནི་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མང་པོས་ལེགས་བཅོས་བཏང་བ་དང་། གསང་སྔགས་ཀྱི་ཆོ་ག་ཞིག་ནས་རིམ་གྱིས་འཕོ་འགྱུར་བྱུང་སྟེ་མི་ལུས་ཀྱི་ཁྱད་ཆོས་ལྡན་པའི་གར་འཆམ་དུ་གྱུར་ཡོད། གར་གྱི་སྟངས་སྟབས་དང་རོལ་ཆས་སྣ་ཚོགས་འབུད་དཀྲོལ་བྱས་པ་ལས་དད་ལྡན་མང་ཚོགས་ཀྱི་ཡིད་དབང་རབ་ཏུ་བཀུག་པ་མ་ཚད། དད་པའི་བྱིན་རླབས་ཤིག་ངང་ངམ་ཤུགས་ཀྱིས་འབྱུང་བཞིན་ཡོད། རྡོ་རྗེ་གི་གར་ལ་ཆོས་ལུགས་རིག་གནས་ཀྱི་རྒྱུན་འཛིན་དང་ཞིབ་འཇུག་གི་རིན་ཐང་ཆེན་པོ་ལྡན་པ་མ་ཟད། ཆས་གོས་དང་གར་འཆམ་དག་མི་ལུས་ཀྱི་གཟུགས་མེད་རིག་གནས་ཤུལ་བཞག་ཡིན་པས། དམངས་ཁྲོད་དུ་ལོ་རྒྱུས་རིང་ལ་རིག་གནས་རྒྱུན་འཛིན་གྱི་རིན་ཐང་བླ་མེད་ཡོད། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས། སེམས་འགུལ་ཡི་མགོ་རྒྱན་ནི་མི་ལུས་བོད་རིགས་བུ་མོ་ཚོ་ལོ་ན་13་སླེབས་སྐབས་འདོགས་དགོས་པ་ཞིག་རེད། སྒྲོལ་མ་གཡང་འཛོམས་ཀྱིས་ལོ་13་སྐབས་ཐེངས་དང་པོ་མགོ་རྒྱན་ལེན་པ་རེད། དེའི་དུས་ནས་བཟུང་མི་ཡིས་སེམས་འགུལ་གྱི་མགོ་རྒྱན་ལ་སློབ་སྦྱོང་དང་རྒྱུན་འཛིན་བྱེད་འགོ་བརྩམས། དེ་རིང་གི་རྒྱུན་འཛིན་པའི་གཏམ་རྒྱུད་ནང་དུ་ང་ཚོས་མི་ལུས་ཀྱི་སེམས་འགུལ་ཡི་མགོ་རྒྱན་གྱི་རྒྱུན་འཛིན་པ་སྒྲོལ་མ་གཡང་འཛོམས་ལགས་ལ་རྒྱུས་ལོན་ཞིག་བྱེད། རེད། སྒྲོལ་མ་གཡང་འཛོམས། ད་འདི་སྐྲ་རྒྱན་འདི་ལྟ་འོང་དུས་ང་ཚོ་ས་ཆ་གཞན་པ་གི་སྐྲ་རྒྱན་དང་མ་འདྲ་བ། ད་ཁོ་རང་ལ་ཡོད་ཁྱད་ཆོས་ལྡན་པ་དང་དེ་ནས་མཛེས་ཉམས་ལྡན་པ་དེ་འདྲ་ཞིག་རེད། འདི་ང་ཚོ་མི་ལུས་ས་ཆ་གི་སྐྲ་རྒྱན་དེ་ཨེ་རེད། འོ་ཡོ། ཨོ། དེ་ན་སྐྲ་རྒྱན་འདི་ལ་ཅི་ཟེར་ལ་རེད། 是双股嘛，双股。是双股啊。最后是像双股贴儿月出最后，月出中，最后月出还是双股白红，然后那里面是一出是中间，一出是下部，然后一出是插股。哦。所以里，俺个了是吃了，还双股哈哈，吹不了贴子。 དེ་ན་ད་ཁྱེད་རང་གིས་ཟེར་ང་ཚོ་མི་ལུས་ས་ཆ་གི་ད་སྐྲ་རྒྱན་དེ་སྣ་ཁ་བཞི་ཡོད་རེད་ཟེར་ལེ། དེ་ནང་ནས་ད་ཚང་མ་དགའ་བསུ་ཐོབ་ཆེ་ཤོས་དེ་ཟངས་མགོ་རེད་ཟེར། དེ་ན་ཟངས་མགོ་ཁོ་རང་གི་ལྷ་ལུགས་ལྷ་སྟངས་དེ་ཅི་འདྲ་ཅི་འདྲ་ཡོད་རེད། ཟངས་མགོ་ཧ་ཕི་ལ་ར་ཇུ་དང་པོ་ཧ་ནོ་ཇུ་དང་ཇུ་ཇུ་ཟེར་ཧ་ནོ་ཇུ་དང་ཇུ་ཇུ་ཧིན་ཐ་སེར་ཉི་ཁོ་བུ་ཉི་ཁོ་བུ་ཚ་ལེ་ཧ་ཟི་ཟི་ཧ་ར་ཉི་རེ་ཐི་ཉི་རེ་ཐ་སེར་ཤི། ཤི་ཝང་བེ་ཏེ་ཕི་ཧ་ཟི་ཤི་ཝང་ཧ་ཟི་ཤི་ཝང་བེ་ཏེ་ཕི་ཧ་ན་མ་ཧུ་ཧི་ཐ་སི་གོ་ཝང་བེ་ཏེ་མ་ཕི། སི་ཧ་ན་མ་ཕི་ཧི་ཧ་ན་ཧ་ཟི་ཧ་སི་ལྷ་ཏྲ་པེ་འགྲོ། ཧ་ལྷ་ཏྲ་ཧ་སི་ལ་ཡོ་ཡོ་ཝང་ནི་ཝང་ཝང་ཆུ་ཝང་ལ་བེ་གུ་འགྲོ་ཏི་ཏེ་བེ་ཏེ་མ་ཕི། སི་ཧ་གོ་ཐང་ཧ་ཟི་ཨ་ཚིན་ཚིན་ཧ་ར་སི་སུང་ཝང་བེ་སི་ན་ཏེ་མ་ཕི་ཏེ་བེ་འགྲོ། འོ་རེད་རེད་རེད། དེ་ན་ད་རྒྱན་ཆ་ལ་ལྟ་འོང་དུས་འོང་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་གསུངས་སོང་། དཔེར་ན་ད་ང་ཚོ་གི་རྣ་ཅོག་ས་ཡོད་ས་གི་རྒྱན་ཆ་དེ་ད་འདབ་པ་དང་དེ་ཙམ་འདྲ་གི་འདུག་རྒྱན་ཆ་ག་འདྲ་ག་འདྲ་ལྟ་དགོས་རེད། སི་ཧ་སང་གོ་ཧ་ཐི་བེ་མེ་ཕི་ལ་མེ་ཕི་ཚ་ལ་ཐག་པ་ཇི་ཆི་གཏོང་བ་འོང་ན་ཧ་ནོ་ཧ་སང་གོ་ཡི་ཇི་ཟང་ཧ་ཧ་ལྕགས་སུ་དེ་བུ་ཤི་ལྕགས་སུ་གོ་ལ་ཧ་སི་རུ་ཟེ་པེ་རུ་ཟེ་དེ་ཁ་ཙི་རུ་ཟེ་ཐ་ཧ་སི་པི་པི་ཤི་པེ་རོ། པི་ཤི་དེ་ཁ་ཙི། ཧ་ཐ་ཧ་སི་རུ་ནི་ཐུ་རོ་ཧོ་ཡི་ཇི་ཐུ་སི་རུ་ཧ་སི་ཐ་ཚ་ཧ་ཐ་ཚ་པེ་རོ། ང་ཡི་རྗེས་ཁྲུས་ཐ་སར་རྒྱ་མི་འདི་ཤི་རྒྱ་མི་འདི་ཤི་དག་སི་ཧ་ན་ཧ་ཟི་ཟི་ཧོན་ཐི་ཇི་ལ་ཚ་ལ་ཧོ་ཚང་ཟི་ཧོན་ཧ་ན་ཧ་སར་སོང་གོའི་སྨན་སོང་གོའི་སྨན་གོ་ལ་ཧ་ཤོང་ལ་ལ་ཡི་ཐུ་ཐུ་དག་སི་ཐི་ཧ་ཆུ་ཡི། རེད། ད་ང་ཚོ་མི་ལའི་ས་ཆ་གི་འདི་སྐྲ་ལྷ་གཏོང་ཡིན་ན་འདྲ། དེ་མ་ཚད་ད་སྐྲ་རྒྱན་ཡིན་ན་འདྲ། དེ་ཚོ་ཧ་ཅང་ཕུན་སུམ་ཚོགས་པོ་འདྲ་རེད། དེ་ན་འདི་ད་ང་ཚོ་སྐྲ་ལྷ་གཏོང་དེ་ཚོ་ཡིན་ན་མ་བྱུང་ན་ཤི་དཀའ་མོ་འདྲ་ཡོད་ས་རེད། དེ་ན་ཁྱེད་རང་གིས་ནང་སེམས་འགོ་བཟོ་ནས་འདི་སྐྲ་ལྷ་རྒྱུ་དེ་བྱུང་ཟིན་ཡིན། ཁྱེད་རང་ལ་བཙལ་མཁན་འདྲ་ཡོད་རེད། ཧ་སོང་གོ་ཧ་ང་མུ་ལེ་ས་ཆ་ག་མེ་ཆ་ནི་ཧ་སོང་གོ་ཧ་ཁི་འགྲོ་ཧོ་ཡིན། སི་ཧིན་ཇི་མི་རང་ནས་འགྲོ་ཧིན་ཇི་མི་གོ་ལ་ར་དེ་སོང་གོ་ནི་ཐང་གོ་ལ་ཤུ་ཤ་གོ་ནི་ཐང་ལ་འགྲོ་ཧོ་ཡིན་ན་ཧིན་ཇི་མི་ཕུའི་དང་འགྲོ་ང་ཨ་ཁེ་ཁེ་གོ་ནི་ཐང་ལ་ཕུའི་དང་མི་གོ་སི་ཧིན་ཇི་མི་དེ་ཕུའི་དང་འགྲོ་ལ་ར་ནས་ཇེ་ཇེ་ཇི་མི་ག་སི་ཨ་མ་ནི་ཧ་སི་དེ་ཕུའི་གོ་པ། སི་ཆུ་ལ་ཀ་སང་ཁོག་ལ་པ་ལ་ཨ་མ་ཐང་ལ་འོ་ཡི་པ་སི་མ་ཀ་སང་ཁོར་ཆི་གི་ཇི་ཏན་འགྲོ་པ་སི་མ་ཀ་ཧ་སོང་གོ་ར་ཕུའི་སི་ན་ཕུའི་ཤིང་ཧོ་ཡིན། རེད། དེ་ན་ཁྱེད་རང་གིས་ད་ང་ཚོ་ལོ་13ཐོན་ལ་སྐྲ་དེ་ལྷ་བྱུང་ཟིན་ཟེར་ལེ། དེ་ན་ང་ཚོ་མི་ལའི་ས་ཆ་འདྲ་ཡིན་ན་དེ་ནི་ལོ་13ཐོན་ལ་བུད་མེད་ཀྱི་སྐྲ་ལྷ་རྒྱུ་ལ་ད་བཤད་སྲོལ་འདྲ་དང་ཡང་མིན་ན་རྒྱུ་མཚན་འདྲ་ཅི་ཡོད་རེད། ཀ་སང་ཁོག་ལ་ཧ་སོང་གོ་ཕུ་ཧ་ཀ་སང་ཁོག་ལ་པ་ལ་ཆི་གི་མུ་ལི་ས་ཆ་གོ་ལ་གོ་རོ་ཡིན་ངེ་ཡོད་མི་ཡོད་ལོ། ཨོ་རེད། ཀ་སང་ཁོག་ལ་ཆི་གི་ཉི་ཇི་ཏན་ཧོ་ཇི་ཏན་ཧོ་ཧོ་པ་སི་ན་སོང་གོ་ལ་ཕུ་ལོ་ཤེན་ལ་གོ་ཆི་གི་ཉི་ཇི་ཏན་ཧོ་ཆི་གི་ཧིན་བེ་ལ་ཧོ་པ་སི་ན་སོང་གོ་ཕུ། ཨོ་རེད་རེད། དེ་ན་ཁྱོད་ཚོ་ཁྱོད་ནོ་ཡིན་ན་ཁྱོད་མ་ཚད་པ་ད་ང་ཚོ་གི་སྐྲ་ལྷ་ཤེས་མཁན་ད་རུང་སུ་སུ་ཡོད་རེད། ང་ཇ་ཧོང་ཨ་མ་ཡི་ལི་ཇེ་ཇེན་ཇི་བྱ་ཧོ་ཨ་མ་ར་ཏི་སི་ན་ར་ཏི་ཏི་སོང་གོ་ཕུ། སི་ཨ་མ་ཀུ་ལེ་ཀུ་ཚ་ལར་ཨ་མར་ལེ་ཙོང་ཨ་མ་ཀ་ལ་ལེ་ཙོང་སི་ན་འདུ་རུ་འདུ་རུ་ཨ་མར་ལེ་ཀུ། ཆི་ཀེ་ཨ་མ་སི་ཧིན་ཇི་མི་ར་ལ་ག་ཤ་སི་ན་སོང་གོ་ཕུ་ལ་གོ་པར་ཇི་ལ་ཏེ་ག་ཤ་ལ་ང་ལ་ན་ག་ཆི་ཀེ་ཨ་མའི་ལི་ཇ་ཡི་ཏོ་ང་ལ་ལེ་ཙོང་འདུ་རུ་བ་སི་ན་ང་ལ་ཆི་ཀེ་ཇི་ས་ནོ། ཨོ་རེད་རེད་རེད། ཡ་ཡ་ཡ། དེ་ན་ང་ཚོ་མི་ལའི་ས་ཆ་ལ་མཚོན་ན་སྐྲ་ལྷ་གཏོང་དེ་ད་མཚམས་མཚམས་ལ་ལྷ་ལ་ཨེ་རེད་དང་ཡང་མིན་ན་དུས་རྒྱུན་དུ་འདི་འདྲ་ཚོ་ལྷ་འདུག་རེད། སོང་གོ་ཧ་ཧོར་ཡིན་ཡང་ནར་མི་ཇ་ཀྲི་ཧིན་ཝ་ཀྲི་ཧིན་ཇི་མི་འདི་ཧིན་ཇི་མི་སི་གེན་གོ་ཇི་མི་ཨང་ཡོག་ལྷོང་ད་པོར་ཡུལ་པ་སི་ན་ལ་ཐི་ཕུ་ཡི་རོ། སི་ཆུ་ལ་ཀ་སང་ཁོག་ལ་ཕུ་ཡི། སི་མི་ཇ་ཇི་མི་ཇི་ཏན་པི་ལ་ཆི་ཀི་ཇེ་ཤིན་ཇི་ལ། ཨོ་ཇེ་ཤིན་རང་ཧོན་ཏ་སི་ན་ཐི་ཇི་ལ་ཕི། སི་ཐེ་ཆུ་ལ་གོ་ཆུ་ལ་ཇ་ཏན་ཆ་ཅི་ལ་ཇ་ཏན་ལ་ཐ་མི་ལ་ཇི་ལ་ཇི་ལ་ཕི་ཐི་བི་ར། ཨོ་རེད་རེད་རེད། དེ་ན་ད་ང་ཚོ་དུས་རྒྱུན་དུ་ཁོ་ཚོ་གི་མ་ལྷ་ན་ད་དེ་རིང་སང་ཉིན་ང་ཚོ་མི་ལའི་གི་ད་བུ་མོ་ལོ་ཆུང་དེ་ཚོ་གི་འདི་འདྲ་གི་སྐྲ་ལྷ་གཏོང་དེ་ཤེས་ཨེ་རེད། སི་རི་ཧ་སོང་གོ་ཕི་ཧ་ཇེ་ཇེན་ཇི་ཧ་ཧོ་ན་རི་མི་ཇ་ཇི་མི་ཇི་ཁོ་ཕི་མི་གོ། ཇི་ཁོ་ཕི་མི་གོ་ཐེ་ར་ཡ་ལ་ཙོང་ར་ཡི་ང་སུ་ཙོང་འདྲ་གོ་པེ་ཏོ་ཇི་ར་ང་ལ་འོ་ནེ་བ་སི་ན་ཧ་ར་བེ་ལ་ཙོང་ཇི་ཇི་ཐུ་ཇི་ཐུ་བེ་ལ་ཙོང་ཇི་བེ་ཕི་ར་ཧ་བེ་ལ་ཙོང་། སི་ཡ་ལ་ཙོང་ལེ་སི་ན་ང་ཀ་ལ་ཙོང་ལེ་ཐི་མ་བེ་ར། ཡ་ཡ་ཡ་ཡ། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མདོ་འཛིན་པ་སྒྲོལ་དཀར་ལྷ་མོ་ཡིན། དེ་རིང་གི་སྐལ་བཟང་ལ་ཡི་ཚན་པ་ལ་གཟིགས་པ་དགའ་བསུ་ཞུ། ཨ་རིའི་ཉམས་ཞིབ་པ་ལུའུ་ཁེ་ཡི་རྩོམ་ཡིག་ཅིག་གིས་མོ་ལི་འཛམ་གླིང་ལ་སྐད་གྲགས་ཆགས་པ་རེད། ལོ་93རྗེས་ཀྱི་དེ་རིང་དེ་དུས་ཀྱི་དུས་དེབ་དེ་ད་དུང་ཁུ་སིམ་མེར་མོ་ལི་རྫོང་ཡིག་ཚང་ཁང་ལ་ཉར་ཚགས་བྱས་ཡོད་པ་མཐོང་ཐུབ་པ་ནི་ཧ་ལས་དགོས་པ་ཞིག་རེད། འོ་ན་ལུའུ་ཁེ་ནི་ཇི་ལྟར་མོ་ལི་ལ་འབྱོར་བ་རེད་ཟེར་ན། ང་ཚོ་མཉམ་དུ་མོ་ལི་རྫོང་རིག་གནས་ཅུས་ཀྱི་ཅུས་ཀྲང་དུང་དཀར་འབྲུག་གྲགས་ཀྱི་རྗེས་སུ་འགྲོ་ནས་རྒྱུས་ལོན་བྱེད་སར་འགྲོ། རྒྱས། ང་ད་ལྟ་ཡོད་ས་ནི་མུ་ལི་བོད་རིགས་རང་སྐྱོང་རྫོང་ན་ཡིན། དེ་ཡང་1924་ལོ་ལ་ཨ་རིའི་ཞིབ་འཇུག་པ་ནོ་ཁེ་ལགས་མུ་ལི་ས་ཆ་ལ་ཡོང་ནས་བྲིས་པའི་ཡུལ་སྐོར་ཟིན་ཐོ་དེ་1925་ལོ་ལ་ཨ་རིའི་ས་ཁམས་དུས་དེབ་ནང་དུ་བཀོད་ཡོད་ལ། ད་ལྟ་ལ་མུ་ལི་བོད་རིགས་རང་སྐྱོང་རྫོང་གི་ཡིག་ཚང་ཁང་ནང་དུ་ཉར་ཚགས་བྱས་འདུག་ཟེར། དེས་ན་དེ་རིང་ང་ཚོ་མུ་ལི་རྫོང་གི་ཡུལ་སྐོར་ཅུས་ཀྱི་འགན་འཁུར་པ་དགེ་རྒན་དུང་དཀར་འབྲུག་གྲགས་ལགས་དང་མཉམ་དུ་ཡུལ་སྐོར་ཟིན་ཐོ་དེ་བརྒྱུད་ནས་ང་ཚོ་ནོ་ཁེ་ལ་རྒྱུས་ལོན་བྱེད་ས་ཅིག་འགྲོ། ད་ཡ་ཕེབས་ན་ད། ལགས་སོ། ཁྱེད་ད་ག་ཚོད་ཡ། ད་ངས་ངའི་ཤེས་རྒྱུ་ང་ཚོ་ནོ་ཁེ་གི་ཡུལ་སྐོར་གྱི་ལྷན་ཚོགས་ཅིག་ཡོད་རེད་བ། རེད་གི། ལྷན་ཚོགས་ཀྱི་དེའི་ཚོགས་ཐེངས་བཞི་པ་ལྔ་པ་ནང་བཞག་ཡོད་རེད། ཚོགས་ཐེངས་ལྔ་པ་རེད་ལ། ལགས་སོ། ད་ཅི་ད་ས་རེད་ད། ལགས་སོ། ཨོ་ཡ། ཡུལ་སྐོར་ཟིན་ཐོ་བཅས་དེ་ན་བཞག་ཡོད་རེད། འདི་ན། དེ་ན་ཡུལ་ཐོ་ཟིན་ཐོ་མ་ཟད་པ་ད་དུང་ཡང་མི་རིགས་ཀྱི་ལོ་རྒྱུས་ཀྱི་ཡིག་ཆ་མང་པོ་ཅིག་ཅིག་ན་བཞག་བསྡད་ཡོད། ལགས་སོ། ཡ། ལགས་སོ། ཨོ། ཡིག་ཆ་མང་པོ་བྱས། ཡ། དེ་ན་ཡིག་ཆ་མང་པོ་ཡོད་རེད། དེའི་ནང་ང་ཚོ་མི་རིགས་ཀྱི་ལོ་རྒྱུས་ཡིག་ཆ་མང་པོ་ཡོད་རེད་ད་དེ་ན། ལགས་སོ། ཡ། ད་ངས་ངའི་ཤེས་རྒྱུ་ནོ་ཁེ་གི་ཟིན་བྲིས་ཅིག་ཡོད་ར། དེ་ང་རང་ཉིད་བཙལ་དགོས་ཨ། རེད་རེད་རེད། ཁྱེད་ད་ཁྱེད་ཚང་གི། ཨོ་དེ་ཡིན་ས་འདུག་ཅིག་ལྟ་འོ། གཅིག་གི་གཉིས། ཨོ་ཡ་དེ་རེད་འདུག་ཨ། ཨོ་ད་ནོ་ཁེ་གི་ཡུལ་སྐོར་གི་ཟིན་བྲིས་དེ་རེད། ཨ་ཡ། གཅིག་མ་གཏོགས་ཡོད་ལེ། ད་དུང་གཅིག་ཡོད་རེད། དེ་ད་ལྟ་དཀར་མཛེས་ཁུལ་གྱི་འབའ་ཐང་རྫོང་དུ་ན་མཚུར་ཕུ་དགོན་པ་ཞིག་འདུག་ཨ། ཨ་ཡ་དེ་ན་བཞག་ཡོད་རེད། ཨ་ཡ། ད་ང་ཚོ་ཡར་ཁྱེར་ལས་ཡི་གེ་ལྟ་ག་འགྲོ་ར། ཡར་ཁྱེར་གནང་ད། ཨོ་ཡ། ད་ནོ་ཁེ་ཡི་ཟིན་བྲིས་དེ་དེ་ན་བཀོད་ཀྱི་ཡོད་རེད། རེད་རེད། ཁོ་ཐེངས་རེ་ང་ཚོ་འདི་མུ་ལི་ཐེངས་དང་པོ་ཡོང་དུས་སྐད་ཟེར་རེད། རེད་རེད་རེད། འདི་ནང་ལ་ད་ནང་དོན་ཅི་ཅི་ཡོད་རེད་གི། གཙོ་བོ་ནང་དོན་དེ་ཁོང་1924་ལོ་ནས་མུ་ལི་ཐེངས་དང་པོ་ཕེབས་དུས་ཀྱི་ཁོང་མུ་ལི་དགོན་པ་ནང་མུ་ལི་རྒྱལ་པོ་མཇལ་བ་རེད་བ། དེ་མ་ཚད་མུ་ལི་དགོན་པ་ནང་མཆོད་མཇལ་འདྲ་བྱས། དེ་མ་ཚད་པ་མ་གི་གི་གྲོང་ཚོ་ནང་ང་ཚོ་དེ་ན་བོད་རིགས་ཀྱི་ཡུལ་སྲོལ་གོམས་གཤིས་ག་རེ་ཡིན་མིན་དེ་ལྟ་ག་ཕྱིན་ཨ་འདྲ་བྱས། རེད་རེད་རེད། ཨ་ནི་དེ་མ་ཚད་པ་ཁོ་མུ་ལི་གི་རི་ནང་འགྲོ་དུས་མུ་ལི་ཤིང་ནགས་སྟུག་པོ་ཆེན་པོ་ཞིག་ཡོད་རེད་བ། ཨ་ནི་མུ་ལི་གི་རྩི་ཤིང་ག་འདྲ་ཡོད་མེད། གངས་རི་ག་འདྲ་ཡོད་མེད། ཆུ་བོ་ག་འདྲ་ཡོད་མེད། ཟམ་པ་ག་འདྲ་ཡོད་མེད། ཨ་ནི་མི་ཚོ་གི་འདུ་ཤེས་ག་རེ་ཡོད་མེད་དེ་ཚོ་བཀོད་ཀྱི་ཡོད་རེད་གཙོ་བོ་དེ། རེད་རེད། ལགས་སོ་ལགས་སོ། ཨ་ནི་ཁོང་ད་ང་ཚོ་མུ་ལི་ས་ཆ་ལ་ཡོང་དགོས་དེ་རྒྱུ་མཚན་གཙོ་བོ་འདྲ་དེ་ཅི་རེད། ཁོང་ཡོང་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཁོང་ནམ་རྒྱུན་ནས་ཕ་གི་ས་དོང་དེ་ན་བསྡད་ཡོད་རེད། ཨ་ནི་ས་དོང་དེ་ན་བསྡད་དུས་ཐེངས་གཅིག་ཁོ་དེ་ན་ཡར་ཡོང་རྗེས་ཕ་གི་ལུ་ཀུ་ཧུ་ཟེར་ས་དེ་ན་ཡོང་འདུག་བ། དེ་ན་ཡོང་དུས་ཁོ་རི་ལ་འཛེགས་རྗེས་རྩི་ཤིང་གི་པད་མ་དེ་ལྟ་ག་ཕྱིན་པ་རེད། དེ་འཚོལ་ག་ཕྱིན་དུས་ཨ་ནི་ཕ་གི་ཐག་རིང་ས་ནས་གངས་རི་ཅིག་མཐོང་འདུག་ཨ། གངས་རི། ཨ་ནི་གངས་རི་ཅིག་མཐོང་དུས་ཨ་ནི་ཁོས་རོགས་པ་ཚོ་ལ་སྐད་ཆ་དྲིས་པ་རེད། གངས་རི་དེ་ག་ན་རེད་ན་ཟེར་དུས་རོགས་པ་དེ་ཚོ་གིས་དེ་མུ་ལི་གི་ས་ཆ་རེད། ཨ་ནི་ཁོ་དེ་ཚོ་ལ་སྐད་ཆ་དྲིས་རྗེས་མུ་ལི་ས་ཆ་ག་རེ་ཡིན་མིན་ཟེར་དུས་ཨ་ནི་མུ་ལི་དེ་ན་བོད་རིགས་གཙོ་བོ་བྱས་པའི་ཨ་འདྲ་ས་ཆ་ཅིག་ཡོད་རེད། ཨ་ནི་དེའི་ནང་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ཡོད་རེད། རེད། ཨ་ནི་མི་རིགས་ཀྱི་ལུགས་སྲོལ་འདྲ་མིན་སྣ་ཚོགས་ཡོད་རེད། དེ་མ་ཚད་པ་དེ་ན་རྩི་ཤིང་དང་རི་སྐྱེས་སྲོག་ཆགས་མང་པོ་ཡོད་རེད་ཟེར། རེད་རེད་རེད། ཨ་ནི་ཁོ་ལམ་སང་དད་པ་བྱས་བྱས་མུ་ལི་ཡོང་རེད་རེད། སོང་སྟེ་ཨ་འདྲ་བྱས་པ་རེད། ཨ་ནི་ཐེངས་དང་པོ་ཁོ་མུ་ལི་རྒྱལ་རབས་17་པ་ལ་ཡི་གེ་ཅིག་བསྐུར་བ་རེད། ཨ་ནི་ཁོ་རང་མུ་ལི་ཡོང་ཡས་ཀྱི་བསམ་པ་ཨ་འདྲ་བྱས་ཁོ་ལ་ལབ་པ་རེད་བ། ཨ་འདྲ་བྱས་ཏེ་ཨ་ནི་དེ་དུས་ཀྱི་མུ་ལི་གི་རྒྱལ་རབས་17་པ་ཡིན་ན་ཁོང་ཅི་སོང་ན་ནམ་རྒྱུན་ནས་མུ་ལི་ཕྱི་ལོགས་ལ་སྒོ་ཡེ་ཡོད་མ་རེད་བ། ཨ་འདྲ་བྱས་ཏེ་ཡོང་མ་ཆོག་པ་བཟོ་བ་རེད། ཨ་ནི་ཐེངས་རྗེས་མ་ཡང་1924་ལོ་ནས་ཡང་མུ་ལི་ལ་ཡི་གེ་ཅིག་བཏང་བ་རེད། དེ་དུས་མུ་ལི་གི་རྒྱལ་རབས་དེ་18་པ་ལ་སླེབས་པ་རེད། མུ་ལི་རྒྱལ་རབས་18་རྒྱལ་པོ་དེ་ལ་ངག་དབང་ཚུལ་ཁྲིམས་གྲགས་པ་ཟེར་གི་རེད། ལགས་སོ། ཡང་ཨ་འདྲ་ཅིག་བཞུགས་ཡོད་རེད། ལགས་སོ། འདི་ལ་ཡི་གེ་ཅིག་བསྐུར་ཏེ་ཨ་ནི་མུ་ལི་རྒྱལ་པོ་ལ་ཁོང་ཡོང་བཅུག་པ་རེད། དེའི་རྗེས་ཨ་ནི་མུ་ལི་དགོན་པ་ནང་ཕེབས། ཨ་ནི་མུ་ལི་གི་གནས་རི་འདྲ་བྱས། ཨ་ནི་རི་ལ་སྲོག་ཆགས་དང་ཨ་ནི་ནམ་རྒྱུན་གྱི་རྩི་ཤིང་ཨ་འདྲ་བྱས་ཨ་འདྲ་བྱས་པ་རེད། ལགས་རེད། ལགས་སོ་ལགས་སོ། མཁྱེན། ཡན་ཆད་ནང་ལ་ད་ཡུན་རིང་བསྡད་པ་རེད་དོ། ག་ཚད་བསྡད་པ་རེད། ཉི་མ། ད་ཉི་མ་བདུན་བསྡད་པ་རེད། ཉི་མ་བདུན། ཉི་མ་བདུན་བསྡད་པ་རེད། རེད་རེད་རེད། ད་དེའི་སྐོར་ལ་ཁོ་ད་ཉི་མ་བདུན་བསྡད་རྒྱུ་གི་དེའི་སྐོར་ལ་འདིའི་ནང་ལ་ ཟིན་ཐོ་དེ་བཀོད་ཡོད་ལེ། རེད། ཟིན་ཐོ་ཚང་མ་དེ་ན་བཀོད་ཡོད་རེད། གཙོ་བོ་དེ་ནང་དོན་དེ་མུ་ལི་དགོན་ཆེན་གྱི་གནས་ཚུལ་དེ་ཚོ་བཀོད་ཡོད་རེད། རེད་རེད། ཨ་ནི་ཁོང་དང་པོ་མུ་ལི་དགོན་ཆེན་ནང་སླེབས་ཚར་དུས་ག་འདྲ་སེ་དང་པོ་གྲྭ་ས་ལ་མཇལ་ཁ་ཕྱིན། ཨ་ནི་དེའི་རྗེས་མ་གྲྭ་ས་གི་ཁོ་ཡར་ཁྲིད་བྱས་ཨ་ནི་མུ་ལི་རྒྱལ་པོ་མཇལ་ཁ་ཕྱིན། ཨ་ནི་ཁོང་མུ་ལི་རྒྱལ་པོ་གི་སྣང་བ་བཟོ་ལྟ་ག་འདྲ་ཡོད་མེད། ཨ་ནི་ཁོ་རང་ནས་ཁ་བརྡ་ཅི་འདྲ་བྱས་ཡོད་མེད་དེ་ཚོ་ཚང་མ་དེ་ན་བཀོད་ཡོད་རེད། དེས་མ་ཚད་པ་ཨ་ནི་མུ་ལི་གི་གྲྭ་ཤག་གི་རྣམ་པ་དང་། ཨ་ནི་མུ་ལི་ལྗང་ཁུ་ཆེན་མོ་གི་སྣང་བ་ཅི་འདྲ་ཡིན་མིན་དེ་ཚོ་པར་རྒྱག་དེ་མ་ཚད་པ་ཡི་གེ་ནང་ཡང་བཀོད་དེ་ཡོད་རེད། ཨ་ནི་དེའི་དུས་མུ་ལི་རྒྱལ་པོ་གིས་ཁོང་ལ་ཐེངས་མ་མང་པོ་ཅིག་མཇལ་འཕྲད་གནང་བ་རེད། ཁོང་ཉི་མ་བདུན་བསྡད་པ་རེད་བ། ཨ་འདྲ་ཅིག་དེ་རྗེས་མ་ཁོ་འགྲོ་དུས་ཡང་ཁོང་ཚོ་མུ་ལི་དགོན་ཆེན་ཁོ་ལ་ཕེབས་སྐྱེལ་བཏང་བྱས་ཨ་འདྲ་བྱས་པ་རེད། ཨ་འདྲ་མང་པོ་བྱས་པ་དེ་ཚོ་ཚང་མ་དེ་ན་བཀོད་དེ་ཡོད་རེད། རེད། དེ་ནས་ཁོ་ད་མུ་ལི་དགོན་ཆེན་སྐོར་གི་ཡོད། ད་མུ་ལི་དགོན་ཆེན་ལ་འདུག་དུས་དེ་སྐོར་གི་ལོ་རྒྱུས་བཀོད་ཡོད་ལ་མི་ཚད་ལ་མུ་ལི་ས་ཆ་གཞན་པ་ལ་འགྲོ་རྒྱུ་གི་ལོ་རྒྱུས་ན་འདི་ནང་བཀོད་ཡོད་ལེ། རེད། དེ་ན་བཀོད་ཡོད་རེད། ག་རེ་ཟེར་ན་ཁོ་ཕ་གི་ཐར་ལམ་ནས་མུ་ལི་ངོ་ཕྱོགས་ཚུར་ཡོང་དུས་ཨ་ནི་ཐར་ལམ་ནས་ཚུར་ཡོང་ཨ་ནི་དང་པོ་སླེབས་ས་དེ་ང་ཚོ་མུ་ལི་གི་ས་ཆ་རིན་འབྱུང་ས་ཆ་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་ནང་སླེབས། ཨ་ནི་དེ་མ་ཚད་པ་ཡང་ལག་ཅིག་རྒྱག་བྱས་ད་དུང་མུ་ལི་ཚུར་ཡོང་རེད་བ། ཨ་ནི་དེའི་ལམ་ཁ་བར་གི་མི་ཚོ་གི་གྲོང་པ་སོ་སོ་གི་ཡུལ་སྲོལ་གོམས་གཤིས་འདྲ་བ། ཁོང་ཚོ་གི་གཞས་གཏོང་སྟངས། ཨ་ནི་ཞབས་བྲོ་འཁྲབ་སྟངས་ག་འདྲ་ཡོད་མེད། ཨ་ནི་དེའི་ནང་ནས་ཡང་ཁོང་ཚོ་ཆོས་ལུགས་འདྲ་མི་འདྲ་མང་པོ་ཡོད་རེད་བ། ཆོས་ལུགས་ཀྱི་གྲུབ་མཐའ་ཡང་འདྲ་མི་འདྲ་ཡོད་རེད། དེ་ཚོ་ཨ་ནི་དེ་མིན་པ་ཚད་དེ་ན་རི་སྐྱེས་སྲོག་ཆགས་འདྲ་བ། རི་གི་རི་སྐྱེས་སྲོག་ཆགས་འདྲ་བ། ཨ་ནི་རྩི་ཤིང་འདྲ་མིན་སྣ་ཚོགས་ག་རེ་ཡོད་མེད་དེ་ཚོ་ཁོང་ཚང་མ་པར་རྒྱག་ཨ་ནི་ཡི་གེ་ནང་བྲིས། ཨ་ནི་ལམ་ཁ་བར་དཔེ་བྱས་ད་དེ་ན་ཁོ་ལི་ཆུ་བའི་ཆུ་ཁ་ལ་སླེབས་འདུག་བ། ལི་ཆུ་བའི་ཆུ་ཁ་ལ་སླེབས་དུས་དེ་ན་ཟམ་པ་འདྲ་བ་འདྲ་འདུག་བ། ཟམ་པ་འདྲ་བ་དེ་བཀོད། དེ་སྔ་མ་གི་ཟམ་པ་དེ་རེད་འདུག་བ། ཨ་ནི་མུ་ལི་སྔ་མ་གི་ས་ཆ་ནས་རི་ཁུག་ལུང་ཁུག་ཨ་འདྲ་རེད་འདུག་བ། དེ་ཚང་མ་དེ་ན་བཀོད་བསྡད་ཡོད་རེད། ཡ། དེ་དགོན་པ་མཐའ་འཁོར་གི་གྲྭ་ཤག་དེ་ཚོ་རེད་འདུག་བ། ཨ་ནི་སྒོ་སྟེང་ལ་ཚང་མ་ཤིང་ལེབ་རེད་འདུག་བ། སྔ་མ་ཡིན་ན། ཡ། དེ་མུ་ལི་དགོན་ཆེན་རྒྱབ་ལོགས་ཀྱི་བྲག་རི་ཆེན་པོ་དེ་རེད། ཡ། དེ་རེད། རྒྱབ་ཀྱི་བྲག་རི་དེ་རེད། ཡ། དེ་མུ་ལི་དགོན་ཆེན་གྱི་དགེ་འདུན་པ་ཚོ་གི་ཆོ་ག་སྒྲུབ་ཡ་གི་པར་རེད་འདུག་བ། ཡ། དེ་ཁོང་ལ་རོགས་པ་བྱེད་མཁན་གྱི་དེ་ལས་རོགས་ཨ་འདྲ་རེད། ཡ། དེ་བྱས་དེ་ཡིན་ན་མུ་ལི་སྐྱབས་མགོན་སྐུ་ཕྲེང་དགུ་པ་དེ་རེད། སྐུ་ཕྲེང་པ་རེད། དེ་རེད། ཡ། ཨ་འདྲ་རེད། ཡ། ནང་དོན་ཕུན་སུམ་ཚོགས་པོ་ཡོད་རེད་དེ་ན། རེད། དེ་ནས་ད་གི་མུ་ལི་ས་ཆ་གི་འདི་གི་ལོ་རྒྱུས་སྐོར་དེ་འདིའི་ནང་ལ་བཀོད་ཡོད་ལ་མི་ཚད་གཞན་པ་ན་བཀོད་ཡོད་ལེ་རེད། གཞན་ན་ནི་བཀོད་ཡོད་རེད། གཞན་ན་དཔེ་བཞག་ན་ང་ཚོ་སྔ་མ་དགེ་བཤེས་ངག་དབང་མཁྱེན་རབ་ཀྱིས་མཛད་རྒྱུ་མུ་ལི་ཆོས་འབྱུང་ཟེར་གྱི་ཡོད་དོ། ཨོ་དེ་རེད། མུ་ལི་ཆོས་འབྱུང་ཟེར་དེ་དེ་དང་ཨ་ནི་མུ་ལི་སྔ་མ་གི་ལོ་རྒྱུས་ཚང་མ་དེ་ན་ང་ཚོ་ལོ་400་ལྷག་ཙམ་གྱི་ལོ་རྒྱུས་ཚང་མ་དེ་ན་བཀོད་ཡོད་རེད། ཡ་དེ་རེད། ཡ་དེ་རེད། རེད་ལ། དེ་ན་དང་པོ་ང་ཚོ་ནང་པ་སངས་རྒྱས་ཆོས་ལུགས་ནང་ནས་དགེ་ལུགས་པའི་གྲུབ་མཐའ་ག་འདྲ་སེ་མུ་ལི་ས་ཆ་ལ་དར་སྤེལ་བཏང་བ་རེད། དེ་མ་ཚད་པ་ཨ་ནི་སྔ་མ་མུ་ལི་ས་གནས་སྲིད་གཞུང་ཡོད་རེད་བ། དང་པོ་དེ་ཀྲུང་དབྱང་སྲིད་གཞུང་རེད། ཀྲུང་དབྱང་སྲིད་གཞུང་འོག་ལ་ཡང་མུ་ལི་ས་གནས་སྲིད་གཞུང་ཡོད་རེད། དེ་གི་མི་མང་ཚོ་ག་འདྲ་བྱུང་ཡོད་མེད་དེ་ན་བྲིས་ཡོད་རེད། རེད་དེ་རེད། ལོ་ཁེ་ནི་སྔ་རྗེས་སུ་ཐེངས་གསུམ་མུ་ལི་ལ་འབྱོར་བ་རེད། ཁོ་ས་ཆ་གང་གང་ལ་སོང་བ་ཡིན་ན། ལོ་ཁེ་ཡིས་དེ་རིང་གི་མུ་ལི་ལ་ཤུགས་རྐྱེན་ཅི་འདྲ་ཐེབས་དང་ང་ཚོས་མུ་མཐུད་དུ་རྒྱུས་ལོན་བྱེད། རེད། ད་ནོ་ཁེ་གི་ཡུལ་སྐོར་ཟིན་ཐོ་དེ་ཨ་མི་རི་ཀ་གི་ས་ཁམས་དུས་དེབ་ནང་བཀོད་འདུག་ལ་གི། རེད་རེད་རེད། དེ་ནས་ས་ཁམས་དུས་དེབ་ནང་བཀོད་ཚར་རྗེས་ཕལ་ཆེར་ད་འཛམ་བུ་གླིང་ལ་ཁྱབ་སོང་རེད་ཟེར་ན་ཆོག་ས་རེད་ལེ། རེད་རེད། དེ་ནས་ད་དེ་ས་ཁམས་དེ་ཡུལ་སྐོར་དུས་དེབ་དེ་བརྒྱུད་ང་ཚོ་མུ་ལི་ས་ཆ་ལ་དགེ་མཚན་ཅི་འདྲ་ཐོན་ཡོང་ལེ་རེད། དེ་དགེ་མཚན་ཆེན་པོ་ཡོད་རེད། ག་རེ་ཟེར་ན། ནོ་ཁེ་གི་རྩོམ་གྱི་ཡོད་ར། རེད། དེ་ཟིན་བྲིས་དེ་ཨ་མི་རི་ཀ་གི་ས་ཁམས་དུས་དེབ་ནང་བཏོན་ཚར་དུས། ཨ་ནི་ས་ཁམས་དུས་དེབ་དེ་འཛམ་བུ་གླིང་ག་ས་ག་ལ་སླེབས་ཀྱི་རེད་བ། རེད་རེད་རེད། ག་ས་ག་ལ་སླེབས་ཚར་དུས་ཨ་ནི་འཛམ་བུ་གླིང་ཐོག་གི་རྒྱལ་ཁབ་ཁག་གི་མི་མང་ཚོ་ཁོང་ཚོ་དེ་མཐོང་དུས། དུས་དེབ་དེ་མཐོང་དུས་དེའི་ནང་ནས་ང་ཚོ་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་ག་རེ་ཡོད་མེད། ཨ་ནི་རི་ཀླུང་གི་མཛེས་ལྗོངས་ག་རེ་ཡོད་མེད། རེད་རེད་རེད། ཨ་ནི་རི་ལ་རྩི་ཤིང་ག་རེ་ཡོད་མེད། སྲོག་ཆགས་ག་རེ་ཡོད་མེད། ཚང་མ་དེ་ནང་བཤད་དེ་ཡོད་རེད་བ། རེད། ཨ་འདྲ་བྱས་ཏེ་ཨ་ནི་འཛམ་བུ་གླིང་གི་མི་ཚོ་ཧང་སངས་པ་རེད། རེད། ཡ་ཡ། ཨ་ནི་ངོ་མཚར་ཆེ། ཨ་འདྲ་ངོ་མཚར་ཆེན་པོ་གི་ས་ཆ་ཅིག་ཡོད་འདུག་ཨ་འདྲ་བྱས་ཨ་ནི་མི་ཚོ་ཚང་མ་མི་ལུས་ལ་ཡོང་སྙིང་འདོད་པ། ལྷག་པར་དུ་མི་ཁ་ཤས་སོང་ན། ད་ལྟ་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ནས་གནས་གཙོ་ཆེ་བ་བྱང་ཤམ་བྷ་ལ་ཟེར་གྱི་ཡོད་རེད་བ། ཁོང་ཚོ་སོང་ན་བྱང་ཤམ་བྷ་ལ་ཟེར་དེ་མི་ལུས་ཀྱི་ས་ཆ་ཡིན་མིན་ནང་བསམ་ས་ཨ་འདྲ་ཐེ་ཚོམ་ཟ་བ་རེད། ཨ་འདྲ་བྱས་བྱས་ཨ་ནི་ལྷག་པར་དུ་ནུབ་ཕྱོགས་ཀྱི་རྒྱལ་ཁབ་ཀྱི་མི་དེ་ཚོ་མང་པོ་ཅིག་ང་ཚོ་མི་ལུས་ལ་ཚུར་ཡོང་། ཨ་ནི་ལྟ་སྐོར་ཡོང་། གཉིས་ནས་བྱང་ཤམ་བྷ་ལ་འཚོལ་ག་ཡོང་ཨ་འདྲ་བྱས་པ་རེད། ཨ་འདྲ་བྱས་ཏེ་ཨ་ནི་ད་ལྟ་ང་ཚོ་མི་ལུས་ཀྱི་ཡུལ་སྐོར་དེ་འཕེལ་རྒྱས་འགྲོ་ཡ་ཡང་གཙོ་བོ་དེ་རེད་འདུག་བ། རེད་རེད་རེད། ཨ་འདྲ་ཆགས་པ་རེད། རེད། རེད། ད་ནང་ཁུལ་འགྲོ་ས་གི་ས་ལམ་ཐིག་དེ་ཚོ་ང་ཚོ་མུ་ལི་གི་མཛེས་ལྗོངས་ཡག་ཤོས་རེད་ཟེར་ན་ཆོག་ས་རེད་ལེ། དེ་ནས་རྒན་ཁྱོད་རང་ང་ཚོ་མུ་ལི་གི་ཡུལ་སྐོར་ཅུས་གི་འགན་འཁུར་པ་ཡིན་པའི་ཆ་ནས་ད་མ་འོངས་པའི་མུ་ལི་གི་ཡུལ་སྐོར་ལམ་ཐིག་དང་ཡུལ་སྐོར་འཕེལ་རྒྱས་སྐོར་ལ་འཆར་གཞི་འདྲ་ཡོད་ལེ་རེད། རེད་ལ། དེ་ང་ཚོ་སྔ་མ་ནས་འཆར་གཞི་གསལ་པོ་ཅིག་བཟོ་ས་ཡོད་རེད། ལགས་སོ། ག་རེ་ཟེར་ན། 2008ལོའི་དེའི་ནང་ནས་རྒྱལ་ཁབ་ཀྱི་ཡུལ་སྐོར་ཅུས་ཀྱིས་དམིགས་བསལ་གྱིས་ང་ཚོ་མི་ལི་ལ་ལོ་ཁའི་ལམ་གྱི་ལེ་བར་900གི་ཨ་འདྲ་འཆར་གཞི་ཅིག་བཟོ་བཞག་ཡོད། ལགས་སོ། ལེ་བར་900། རེད། ལེ་བར་900གི་འཆར་གཞི་ཅིག་བཟོ་བཞག་ཡོད། ཨ་ནི་ང་ཚོ་ད་ལྟ་མི་ལི་གི་འཆར་གཞི་དེ་ལ་བརྟེན་བྱས་ཨ་ནི་ནང་ཁུལ་གྱི་མི་ལི་ནང་ཁུལ་གྱི་ཡུལ་ལྗོངས་ཀྱི་བཀོད་སྒྲིག་དང་། ཨ་ནི་ཕྱི་ནང་ཟུང་འབྲེལ་བྱེད་པའི་ཨ་འདྲ་གི་བཀོད་སྒྲིག་ཅིག་བཞག་རེད། ལགས་སོ། བཀོད་སྒྲིག་ཅིག་བཞག་རེད། དང་པོ་དེ་ག་རེ་ཟེར་ན། ང་ཚོ་དང་ང་ཚོ་རྫོང་གི་མཐའ་འཁོར་གྱི་ཡང་མཛེས་ལྗོངས་མང་པོ་ཡོད་ར། རེད་རེད། ཤང་ལུ་ཀུ་ཀུ་འདྲ་བ། ཨ་ནི་ཕ་གི་ས་དང་འདྲ་བ། རྗེ་དང་འདྲ་བ། དེ་ནང་གི་དར་ཚན་དུ་འདྲ་བ། ང་ཚོ་མཐའ་འཁོར་བཞི་ལ་ཡང་མཛེས་ལྗོངས་སྐད་གྲགས་ཅན་མང་པོ་ཡོད་རེད། ཨ་འདྲ་ཅིག་དེ་དང་པོ་དེ་ང་ཚོ་མཛེས་ལྗོངས་དེ་ཐོག་ལ་འགྲོ་ཐུབ་པའི་གཞུང་ལམ་དེ་ཡག་པོ་བྱས་སོང་། གཙོ་བོ་དེ་དེ་གཞུང་ལམ་ཤར་གཏོང་བྱེད་ཐུབ་ན་ཨ་ནི་ཕྱི་ལོགས་ཀྱི་མགྲོན་པོ་དེ་ནང་འདྲེན་ཐུབ་རེད། རེད། ནང་དང་པོ་དེ་རེད། ད་དེ་རེད། གཉིས་པ་དེ་ག་རེ་ཟེར་ན། ཨ་ནི་ང་ཚོ་ནང་ཁུལ་གྱི་ཡང་འཛུགས་སྐྲུན་བྱེད་མང་པོ་ཡོད་ར། འཛུགས་སྐྲུན་དེ་ག་རེ་བྱེད་དགོས་ཟེར་ན་འཛུགས་སྐྲུན་དེ་དང་པོ་དེ་བཀོད་སྒྲིག་དེ་ལ་བརྟེན་དགོས་རེད། རེད། ཨ་ནི་སྔ་མ་འདྲ་བ་ཅིག་ཡིན་ན་ང་ཚོ་ལས་ཁུངས་ང་ཚོ་ཡུལ་སྐོར་གཅིག་པུ་གི་བཀོད་སྒྲིག་བྱེད་དགོས། ཡུལ་སྐོར་བཀོད་སྒྲིག་བྱེད་དགོས་རེད། ལས་ཁུངས་གཞན་དག་གིས་ང་ཚོ་ཡུལ་སྐོར་བཀོད་སྒྲིག་དེ་ལ་བསམ་བློ་གཏོང་གི་མ་རེད། ལགས་སོ། ད་ལྟ་འདྲ་བ་ཅིག་བྱས་ན་ང་ཚོ་རྫོང་ནང་ནས་གཏན་འཁེལ་བྱས་པ་རེད། ལས་ཁུངས་ག་འདྲ་ཡིན་ན་འདྲ། ལས་རིགས་ག་རེ་ཡིན་ན་བཀོད་སྒྲིག་ག་རེ་བྱས་ན་དང་པོ་དེ་ང་ཚོ་ཡུལ་སྐོར་གྱི་བཀོད་སྒྲིག་དེ་ལ་བརྟེན་བྱས་བཟོ་དགོས་རེད། ཨ་འདྲ་བྱས་བྱས་ཨ་འདྲ་བྱས་པ་རེད། ད་ལྟ་ང་ཚོ་རྫོང་ནང་ཁུལ་ཡིན་ན་གཙོ་བོ་དེ་ང་ཚོ་གི་སེམས་ཤུགས་དེ་ག་རེ་བཞག་ཡོད་ན་ཟེར་ན་གྲོང་གསེབ་ཀྱི་ཡུལ་སྐོར་དེ་ལ་བཞག་པ་རེད། ག་རེ་ཟེར་ན་ད་ལྟ་མཛེས་ལྗོངས་མང་ཆེ་བ་གྲོང་གསེབ་ལ་ཡོད་རེད། གཉིས་པ་ག་རེ་ཟེར་ན་ཨ་ནི་ང་ཚོ་ཡུལ་སྲོལ་གོམས་གཤིས་ཡིན་ན་འདྲ། ཆོས་ལུགས་ཀྱི་དམིགས་བསལ་གྱི་ཆོ་ག་ཡིན་ན་དེ་ཚོ་ང་ཚོ་མགྲོན་པོ་གི་ལྟ་ས་ཚང་མ་གྲོང་གསེབ་ལ་ཡོད་རེད། རེད་རེད། གསུམ་པ་དེ་ག་རེ་ཟེར་ན་ད་ལྟ་ང་ཚོ་ལྗོངས་ཡོངས་ཀྱི་ཡིན་ན་འདྲ། རྫོང་ཡོངས་ཀྱི་ཡིན་ན་འདྲ། ག་རེ་ཟེར་དགོས། དེ་དབུལ་སྐྱོར་བྱེད་ཀྱི་ཡོད་ར། དབུལ་སྐྱོར་བྱེད་དེ་ད་ལྟ་དབུལ་སྐྱོར་བྱེད་ཡས་ཀྱི་གྲུབ་འབྲས་ཡག་པོ་ཐོབ་ཐུབ་པ་དེ་གཙོ་བོ་དེ་ཡུལ་སྐོར་ལ་བརྟེན་གྱི་ཡོད་རེད། རེད། ཨ་འདྲ་བྱས་བྱས་ང་ཚོ་གྲོང་གསེབ་ཀྱི་བཀོད་སྒྲིག་དེ་ཡག་པོ་བྱེད་ཀྱི་ཡོད་རེད། ཨ་ནི་ད་ལྟ་འདྲ་བ་ཅིག་བཞག་ན་ཡང་ང་ཚོ་མཛེས་ལྗོངས་ཆེ་བ་དེ་ཚོ་ཡིན་ན་ང་ཚོ་རྫོང་ནང་ཤོག་གི་ག་རེ་དེ་ཚོ་ཡོད་རེད། ཨ་འདྲ་བྱས་ཏེ་ཨ་ནི་ང་ཚོ་ཡང་ཕྱི་ལོགས་ནས་སྐྱིད་སྡུག་འདྲ་འདྲ་ཡར་འདྲེན། ཨ་ནི་ཁོང་ཚོ་ལ་གསར་སྤེལ་གཏོང་རྒྱུ་ཨ་འདྲ་ཅིག་ཡོད་རེད། རེད་རེད་རེད། ད་ལྟ་འདྲ་བ་ཅིག་ཡིན་ན་ང་ཚོ་ལམ་ཁ་དེ་ཚོ་ནི་ཡག་པོ་ཆགས་ཡོད་རེད། ཨ་ནི་དེའི་ནང་ནས་རྨང་གཞི་གི་གྲུབ་ཆ་དེ་ཚོ་ཡང་སྤྱིར་བཏང་ཚང་པོ་ར་ཞིག་ཆགས་ཀྱི་ཡོད་རེད། རེད། ཨ་ནི་ཕྱི་ལོགས་ནས་ཡར་ཡོང་བྱས་ང་ཚོ་མི་ལི་ལ་ཡུལ་སྐོར་ཡོང་མཁན་ཡིན་ན་འདྲ། མཆོད་མཇལ་ཡོང་བ་ཡིན་ན་འདྲ། གནས་མཇལ་ཡོང་མཁན་ཡིན་ན་འདྲ། དེ་མ་ཚད་པ་དེ་ན་ལུས་པོ་གསོ་མཁན་ཡིན་ན་འདྲ། ལུས་པོ་གསོ་མཁན་ཡིན་ན་དེ་ཚོ་མང་པོ་ཡོང་གི་ཡོད་རེད། རེད་རེད་རེད། ལྷག་པར་དུ་ང་ཚོ་མི་ལི་འདྲ་བ་ཞིག་ན་ཤིང་ཐང་སྟུག་པོ་རེད། ཨ་ནི་ས་ཆ་དམའ་པོ་གནམ་གཤིས་ཡག་པོ་ཡོད་དེ། ནང་ཁུལ་གྱི་མི་དེ་ཚོ་ང་ཚོ་མི་ལི་ལ་ཡོང་བྱས། གཅིག་ནས་ལུས་པོ་གསོ་བ། གཉིས་ནས་སེམས་པ་དེ་གཙང་བཟོ་བྱེད་པ། རེད་རེད། གསུམ་པ་དེ་ནས་མཛེས་ལྗོངས་ལྟ་བ་དེ་ལ་དགའ་པོ་ཞེ་དྲག་བྱེད་ཡོད་རེད། ཨ་ནི་མགྲོན་པོ་ཕྱི་ལོགས་ནས་ཡོང་མཁན་མགྲོན་པོ་དེ་ཚོ་ཡང་ཇེ་མང་ཇེ་མང་རུ་འགྲོ་གི་ཡོད་རེད། རེད་རེད། ཨ་འདྲ་ཡིན་ཙང་ཨ་ནི་དེ་ན་ང་ཚོ་མི་ལི་ཡུལ་སྐོར་གྱི་ལས་ཀ་འགྲོ་མཁན་གྱི་ངོས་ནས་བཤད་ན། མུ་མཐུད་ནས་ཕྱི་ལོགས་ཀྱི་ཡུལ་སྐོར་ཡོང་མཁན་དེ་ཚོ་ལ་དགའ་བསུ་ཞུ་བ་མ་ཚད་པ་ཁྱེད་རང་ཚོ་ཡང་རྗེས་མ་ང་ཚོ་མི་ལི་ཕེབས་རོགས་ཨ་འདྲ་གི་དགོངས་པ་ཅིག་བསམ་པ་ཅིག་ཡོད། ལགས་སོ་ལགས་སོ་དགེ། བཀའ་དྲིན་ཆེ་དགེ། ཨ་ཡ། ལོ་ཁེ་ཡིས་ང་རང་མཛེས་སྡུག་ཡིད་དུ་འོང་བའི་རི་མགོ་ལ་ཞིག་གི་ནང་ཁེར་རྐྱང་གིས་ཕྱོགས་བཞི་རྩིག་པ་དཀར་པོ་ཅན་གྱི་ནང་ཁྲིའི་ཐོག་བསྡད་དེ་དཀོན་མཆོག་གི་འབོད་བརྡ་ལ་རེ་སྒུག་བྱེད་འདོད་ཡེ་ནས་མེད་ཅེས་བྲིས་པ་རེད། དེང་སང་ཡུལ་སྐོར་པ་མང་པོ་ལོ་ཁེ་ཡི་ལམ་ལ་ཡང་བསྐྱར་འགྲོ་བཞིན་ཡོད། མོ་ལི་ཡི་ས་གནས་སྲིད་གཞུང་གིས་ཀྱང་ལོ་ཁེ་ཡི་ཡུལ་སྐོར་ལམ་ཐིག་བཟོ་སྐྲུན་བྱེད་བཞིན་ཡོད་པས། མི་སྔར་ལས་མང་པོ་ཡིས་ལམ་ཐིག་འདི་བརྒྱུད་དེ་རང་རང་སོ་སོའི་སེམས་ཁོང་གི་ཤམ་བྷ་ལ་དེ་རྙེད་ཐུབ་པ་ལ་ཡིད་ཆེས་ཡོད། མོ་ལི་བོད་སྐད་ལ་ཕོ་མོ་སྐད་དང་དགའ་མོ་སྐད། ཞྭ་མོ་སྐད་སོགས་ཡུལ་སྐད་རིགས་ལྔ་ཡོད་པ་རེད། མོ་ལི་རྫོང་ན་འཚོ་བ་རོལ་བཞིན་ཡོད་པའི་རིན་ཆེན་རྒྱ་མཚོ་ནི་རང་གི་ཨ་མའི་གླུ་སྐད་ཁྲོད་འཚར་ལོངས་བྱུང་བ་ཡིན། ང་ཚོས་མཉམ་དུ་ཁོས་ཞྭ་མོའི་སྐད་ཀྱིས་བླངས་པའི་གླུ་སྐད་ལ་གསན་པར་བྱ། ང་ལ་རིན་ཆེན་རྒྱ་མཚོ་ཡིན། ང་གི་ཕ་ཡུལ་མོ་ལི་ས་ཆ་རེད། སི་མོ་ལི་ནང་རེ་ལ་རྫོང་ཧིན་ཧིན་ཞ་ཐུ་ཡི། ཀ་མི་ཞུ་མི་ཕོ་མི་མི་བཟོ་ང་རེ་ཆ་ནང་ཡིན། ཞུ་མི་ཝེ། ང་རེ་ཨ་ཙི་ཙིག་ལ་ཅིའུ་ཚི་བཞེས་དང་། ད་བུ་ཨ་ག་སོན་ལྡན་པའི་ཁ་དྲུག་ཤ་ཁུ་གཞི་བཟང་ཤ་ཁུ་ཏ་ཀུ་ཏ་ཀུ་ཁུ་ཆུ་ཤ་ཁུ་བཀྲ་ཤིས་བདེ་ལེགས། ཁྱེད་ཀྱིས་གཟིགས་བཞིན་པ་ནི་བོད་སྐད་ལེ་ཚན་གངས་རི་རྩྭ་ཐང་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ནི་གངས་རི་རྩྭ་ཐང་གི་དགའ་ཚལ་ཚན་པ་རེད། རྣམ་པ་ཚོས་གཟིགས་པ་དགའ་བསུ་ཞུ། ང་མདོ་འཛིན་པ་དབང་ཆེན་ལྷ་མོ་ཡིན། ཤར་ཕྱོགས་ཁྲི་གདུགས་ཉི་མ་འཛམ་བུ་གླིང་ལ་ཤར་བྱུང་། ཕ་མ་ཡིན་ནི་བསམ་བྱུང་། ཁྲི་གདུགས་དྲོ་ཞིང་འཇམ་པ། ས་གཞི་བསོད་ནམས་ཆེ་བྱུང་། ཡ་གྲོགས་པོ་རྣམ་པ། དེ་ན་མཚམས་འདི་ནས་ང་ཚོས་མོ་ལི་གླུ་པ་བཀྲ་ཤིས་ཀྱིས་ལེན་པའི་ཕ་མ་ཡིན་ན་བསམ་བྱུང་ཟེར་བའི་གླུ་དབྱངས་འདིར་གཅིག་ཉན། རེད། གྲོགས་པོ་རྣམ་པ། ད་ལོ་དབྱར་ཁ་ལ་ངེད་བརྙན་འཕྲིན་ཁང་གིས་མུ་ལི་བོད་རིགས་རང་སྐྱོང་རྫོང་ལ་མུ་ལི་དགའ་འཛོམས་ཟེར་བའི་གི་སྤྲོ་ཚོགས་ཤིག་ཚོགས་པ་རེད། སྤྲོ་ཚོགས་ཐོག་འབྲོག་གླུ་མཁན་པོ་བཀྲ་ཤིས་ཉི་མའི་གི་གླུ་གཞས་ལ་མུ་ལིའི་སྤུན་ཟླ་གཅིག་གི་དགའ་བསུ་ཆེན་པོ་ཐོབ་སོང་། དེས་ན་མཚམས་འདི་ནས་ང་ཚོ་མུ་ལི་ལ་འགྲོ་ནས་མུ་ལིའི་གི་སྤུན་ཟླ་ཚོ་དང་མཉམ་དུ་བཀྲ་ཤིས་ཉི་མའི་གི་གླུ་དབྱངས་འདིར་ཅིག་ཉན། མུ་ལི་གི་གྲོགས་པོ་རྣམ་པ་ཚོ། ཚང་མ་བཀྲ་ཤིས་བདེ་ལེགས། པ་རྒྱན་ཆ་དག་གི་ཚེ་སྲོག་ཐར་ས་མ་རེད། ཨོ་སྐྱིད་པའི་ཚེ་སྲོག་ཕྲ་མོ་འོ་ཡོད་ནི་ཡི་འཕྲོ་ས། ཨོ་འབྱུང་གི་ལས་དབང་ནང་ཞིག་བདེ་འགྲོ་ཐོབ་པའི་སྨོན་འདུན། ཨོ་སྐྱིད་པའི་ཚེ་སྲོག་ཕྲ་མོ་འོ་ཡོད་ནི་ཡི་འཕྲོ་ས། ཨོ་འབྱུང་གི་ལས་དབང་ནང་ཞིག་བདེ་འགྲོ་ཐོབ་པའི་སྨོན་འདུན། ཡར་ལ་བལྟས་ན་གནམ་རེད། མར་ལ་བལྟས་ན་ས་རེད། གནམ་དང་ས་ཡི་བར་ལ་ཚེ་སྲོག་ཐར་ས་མ་རེད། ཤ་དེ་ཁ་ཟི་སྟན་གི་པགས་པ་གོས་སུ་གྱོན་གི། རུས་པ་རྒྱན་ཆ་དག་གི་ཚེ་སྲོག་ཐར་ས་མ་རེད། ཨོ་སྐྱིད་པའི་ཚེ་སྲོག་ཕྲ་མོ་འོ་ཡོད་ནི་ཡི་འཕྲོ་ས། ཨོ་འབྱུང་གི་ལས་དབང་ནང་ཞིག་བདེ་འགྲོ་ཐོབ་པའི་སྨོན་འདུན། ཨོ་སྐྱིད་པའི་ཚེ་སྲོག་ཕྲ་མོ་འོ་ཡོད་ནི་ཡི་འཕྲོ་ས། ཨོ་འབྱུང་གི་ལས་དབང་ནང་ཞིག་བདེ་འགྲོ་ཐོབ་པའི་སྨོན་འདུན། ད་དུང་བྱེད། ཨོ་སྐྱིད་པའི་ཚེ་སྲོག་ཕྲ་མོ་འོ་ཡོད་ནི་ཡི་འཕྲོ་ས། ཨོ་འབྱུང་གི་ལས་དབང་ནང་ཞིག་བདེ་འགྲོ་ཐོབ་པའི་སྨོན་འདུན། ཨོ་སྐྱིད་པའི་ཚེ་སྲོག་ཕྲ་མོ་འོ་ཡོད་ནི་ཡི་འཕྲོ་ས། ཨོ་འབྱུང་གི་ལས་དབང་ནང་ཞིག་བདེ་འགྲོ་ཐོབ་པའི་སྨོན་འདུན། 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 ཨོ་མེད་མ་ཡོང་བ་བཀྲ་ཤིས་བདེ་ལེགས། དགོང་མོ་ཡིན་སྲིད་སྤྲིན་དཀར་ལང་ལང་རྒྱུ། ཡུལ་ལུང་གཞུང་ནས་གཙང་ཆབ་མཇལ་གྱི་འགྲོ། སྤང་ལྗོངས་ཐང་འདི་སུ་ཤོང་མེ་ཏོག་རྒྱས། བར་སྣང་ཁམས་སུ་བཀྲ་ཤིས་རྒྱ་མཚོ་བཀྲ། ཞིང་ཁམས་བདེ་ཞིང་ཁ་བ་བཟང་པའི་ཡུལ། གངས་ཀྱི་ལུང་པ་མི་ཡི་དྭགས་པའི་ཞིང་། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ཡུག་སྲུང་སྐྱོང་ང་ཡི་འོས་འགན་ཡིན། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ཡུག་སྲུང་སྐྱོང་ང་ཡི་འོས་འགན་ཡིན། བར་སྣང་ཁམས་སུ་འདབ་ཆགས་གཤོག་རྩལ་ངོམ། རི་ལུང་ཁྲོད་དུ་གཅན་གཟན་འདུ་འཕྲོད་རྒྱས། གནམ་གཞུང་དུ་རི་དྭགས་དཔའ་ཡང་རྒྱུ། གཙང་ཆབ་ནང་དུ་ཉེན་སྲུང་བདེ་བ་རྙེད། ཡུལ་ལུང་བདེ་སྐྱིད་ས་ཆེན་འཛོམས་པའི་ཡུལ། གངས་ཀྱི་ལུང་པ་རི་སྐྱེས་སྲོག་ཆགས་རྙེད། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ཡུག་སྲུང་སྐྱོང་ང་ཡི་འོས་འགན་ཡིན། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ཡུག་སྲུང་སྐྱོང་ང་ཡི་འོས་འགན་ཡིན། ཡུལ་ལུང་མཛེས་ཤིང་ས་ཆེན་འཛོམས་པའི་ཡུལ། གངས་ཀྱི་ལུང་པ་རི་སྐྱེས་སྲོག་ཆགས་རྙེད། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ཡུག་སྲུང་སྐྱོང་ང་ཡི་འོས་འགན་ཡིན། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ཡུག་སྲུང་སྐྱོང་ང་ཡི་འོས་འགན་ཡིན། ཁ་བ་གངས་ལྗོངས་ང་ཡི་ཕ་ཡུལ་ཡིན། ཁོར་ གཟིགས་མོ་ལྷན་རྒྱས། ད་ལྟ་ནི་གཞས་ར་ཁྲ་མོའི་གི་དུས་ཚོད་རེད། ཉི་མ་ཁ་ཤས་སྔོན་ལ་ཆུང་གྲོགས་ལང་ཚོས་གི་ང་ཚོའི་ཆུང་གྲོགས་ཚོགས་པ་གི་ནང་ལ་བརྙན་ཐུང་མང་པོ་ཞིག་གི་འདུག་ག། བརྙན་ཐུང་དེ་ཚོ་ནི་ད་ཁོ་ཚོས་གི་ཕ་ཡུལ་གྱི་གནའ་གྲོང་འཆམ་བཞིན་པའི་གི་སྒང་རེད་གི། ཕ་ཡུལ་གྱི་རྒྱན་གོས་དང་ཕ་ཡུལ་གྱི་སྐད་ངག་གནའ་གྲོང་ཡི་གི་གདངས་དེ་ཚོ་གོ་མ་ཐག་ངོ་མ་སེམས་པ་ཧ་ཅང་དགའ་སོང་། ཡིན་ན་ཡང་ལྟ་བཞིན་ལྟ་བཞིན་རང་དབང་མེད་པར་མིག་ཆུ་ཤོར་སོང་། རེད་ད། ཕ་ཡུལ་གྱི་གནའ་གྲོང་མ་རིག་ནས་ལོ་10་ཁ་ཞིག་འགོར་སོང་ང་། ཡ། གཟིགས་མོ་ལྷན་རྒྱས། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་མཚམས་བཞག་ལེ་ཡིན། རྣམ་པ་ཚོས་གཟིགས་པ་ཐུགས་རྗེ་ཆེ། རེད། གཟིགས་མོ་ལྷན་རྒྱས། ཁྱེད་ཀྱིས་ང་ཚོའི་ལེ་ཚན་ལ་གཟིགས་ཚར་རྗེས་དགོངས་འཆར་འདྲ་ཡོད་ན་འཆར་ཤེལ་གོང་གི་མཚན་ཉིད་ཨང་གྲངས་བཤེར་འབེབས་བྱས་ནས་ཐད་ཀར་ང་ཚོ་དང་འབྲེལ་བ་གནང་རོགས། ལེ་ཚན་རྗེས་མའི་གངས་རི་རྩྭ་ཐང་ལེ་ཚན་ནང་ང་ཚོ་སླར་ཡང་མཇལ། ད་ཚང་མ་ཚེ་རིང་། ཚེ་རིང་། ཚེ་རིང་།